རྫོགས་པ་ཡིན་པའི་ཕྱིར། དེ་བྱས། ད་ཨ་ནི་མཚན་ཉིད་བཞི་པོ་དེ་ལ་སྔ་མ་གསུམ་ག་རེ་གོ། ད་རྗེས་གྲུབ་དང་ལས་གྲུབ་ཀྱི་ཁྱད་པར་ཞིག་གསུངས་རོགས། ད་མཚན་ཉིད་བཞི་པོ་དེ་ཨ་ནི་རྗེས་གྲུབ་དང་ལས་གྲུབ་ཀྱི་ཁྱད་པར་གསུངས་པ་མ་ཡིན་པ་དང་རྗེས་གྲུབ་ཀྱི་ལས་གྲུབ་ག་འདྲ་ཞིག་ཁྱད་པར་ཕྱེ། ད་སྤྱིར་བཏང་རྗེས་གྲུབ་དང་ལས་གྲུབ་ཟེར་ཡ་དེ་ལ་ད་མཚོན་བྱ་དང་མཚན་ཉིད་བསྒྲུབ་བྱ་དང་སྒྲུབ་བྱེད་དེ་འདྲའི་གི་སྤྱིར་བཏང་ཨ་ནི་རྣམ་གྲངས་མང་པོ་ཞིག་ཡོད་ཟེར་ག་སྐབས་འདིར་རྗེས་གྲུབ་དང་ལས་གྲུབ་ཟེར་ཡ་དེ་ངོ་བོ་ཐ་དད་པ་གཅིག་གིས་ངོ་བོ་ཐ་དད་པ་མཚོན་པའི་ཆ་ནས་རྗེས་གྲུབ་དང་ངོ་བོ་གཅིག་གིས་ངོ་བོ་གཅིག་པ་མཚོན་པའི་ཆ་ནས་ཨ་ནི་ལས་གྲུབ་ཟེར། ལས་གྲུབ་ཟེར་བ། ད་ཨ་ནི་མཚན་ཉིད་བཞི་པོ་དེ་ནི་རྗེས་གྲུབ་དང་ལས་གྲུབ་ཁྱད་པར་གསུངས་ཡོང་དུས་ཨ་ནི་མཚན་ཉིད་སྔ་མ་གསུམ་པོ་དེ་རེད་བ། མཚན་ཉིད་སྔ་མ་གསུམ་པོ་དེ་ལ། ཡ་འོ་ལགས་སོ། ཡ་རྗེས་གྲུབ་དང་། ཡ་མཚན་ཉིད་ཐ་མ་དེ་ལ། ཡ་ལས་གྲུབ་ཀྱི་ཐ་སྙད་གསུངས་པ་ཡིན་པའི་ཕྱིར། དེ་ཡིན་ན་ག་ཚོད་རེད། དེ་རེད་བ། དེ་དངོས་གནས་འོ་ན་ཇི་ལྟར་ཡིན་ཟེར་ར། རེད་བ། ད་ཡིན་གསུངས་དུས། ཡ་མཚན་ཉིད་སྔ་མ་གསུམ་པོ་དེ་རེད་བ། མཚན་ཉིད་སྔ་མ་གསུམ་པོ་དེ། ཡ་འོ་ལགས་སོ། ཡ་རྗེས་གྲུབ་ཡིན་པའི་ཕྱིར། མཚན་ཉིད་སྔ་མ་གསུམ་རེད་བ། ཡིན་གསུངས་ན། ཡ་འོ་ལགས་སོ། ཡ་ཁྱད་མཚན་ཆོས་ཅན་ཟེར་བ། ཁྱད་མཚན་གྱི་སྦྱོར་ག་ས་ཁྱད་མཚན་ཆོས་ཅན། ཡ་རྗེས་གྲུབ་ཡིན་པར་ཐལ། འདོད། རེད་བ། ད་ཡིན་གསུངས་ན། ཡ་ཁྱད་མཚན་ཆོས་ཅན་ཁྱོད་ཀྱི་སྦྱོར་བ་མཚོན་པ་རེད་བ། ཁྱད་མཚན་གྱི་སྦྱོར་བ་མཚོན་པ་དེ། ཡ་འོ་ལགས་སོ། ཡ་འབྲས་བུའི་རྒྱུ། ཡ་མཚོན་པ་ཡིན་པའི་ཕྱིར། འབྲས་བུའི་རྒྱུ་མཚོན་པ་ཡིན་པའི་ཕྱིར། འདོད་འདོད། རེད་བ། ད་ཡིན་གསུངས་དུས། ཡ་ཁྱད་མཚན་གྱི་སྦྱོར་བ་མཚོན་པ་དེ། ཡ་ངོ་བོ། ཡ་ཐ་དད་པའི་སྒོ་ནས་ཡ་མཚོན་པ་ཡིན་པར་ཐལ། འདོད། འོ་ན་ཁྱད་མཚན་གྱི་ཡ་སྦྱོར་བ་མཚོན་པ་དེ་ལ་ཟེར་བ། ཁྱད་མཚན་གྱི་སྦྱོར་བ་མཚོན་པ་དེ་ལ་ཡ་རང་བཞིན་གཅིག་པའི་སྒོ་ནས་ཡ་མཚོན་པ་ཅིག་མེད་པར་ཐལ། རང་བཞིན་གཅིག་པའི་སྒོ་ནས་མཚོན་པ་ཅིག་མེད་པར་ཐལ་ཟེར་ན་ཅིའི་ཕྱིར། འོ་ཡིན་ན། ཡ་འོ་ལགས་སོ། འདི་ཆོས་ཅན་ཟེར་བ། ཡ་ཁྱད་མཚན་གྱི་ཡ་སྦྱོར་བ་མཚོན་པ་དེ་ལ་ཡ་ངོ་བོ་གཅིག་པའི་སྒོ་ནས་ཡ་མཚོན་པ་ཅིག་ཡོད་པར་ཐལ། འདོད། ཡིན་ན། ཡ་ཁྱད་མཚན་ཆོས་ཅན། འོ་ལགས་སོ། ཡ་རྗེས་གྲུབ་མ་ཡིན་པར་ཐལ། ཅིའི་ཕྱིར་ཟེར། མ་ཡིན་པར་ཐལ། ཁྱོད་ཀྱི་སྦྱོར་བ་མཚོན་པ་དེ་ལ་ཟེར་བ། ཁྱོད་ཀྱི་སྦྱོར་བ་མཚོན་པ་དེ་ལ། ཡ་འོ་ལགས་སོ། རང་བཞིན་གཅིག་པའི་སྒོ་ནས་མཚོན་པ་ཅིག་ཡོད་པའི་ཕྱིར། འཁོར་སོང་ཟེར་མ་བརྒྱབ་ན་ཁྱོད་ཀྱི་ཡ་སྦྱོར་བ་མཚོན་པ་དེ་ལ་ངོ་བོ་གཅིག་པའི་སྒོ་ནས་མཚོན་པ་ཅིག་ཡོད་གསུངས་ན། ཡ་ཁྱོད་ཡ་རྗེས་གྲུབ་མ་ཡིན་པས་མ་ཁྱབ་ཐལ། འདོད། ཁོ་གསུམ་ཁྱབ་དང་དེ་ལྟར་ཁྱབ་པ་དེ་ཡང་། ཡ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་ལ་དེ་ཉིད་ཀྱིས་མཛད་པའི། ཡ་ལེགས་བཤད་གསེར་གྱི་ཕྲེང་བ་ལས། དེ་ལྟར་ན། རེད་བ། འོ་ལགས་སོ། དེ་ལྟར་ན། ཡ་མཚན་ཉིད་སྔ་མ་གསུམ་པོ་དེ་ལ། མཚན་ཉིད་དང་པོ་གསུམ་པོ་དེ་ལ་ཨ་ནི་བྱེད་མཚན་དང་། ཡ་ཐ་མ་དེ་ལ་ཟེར་བ། འོ་ལགས་སོ། ཡ་ཁྱེད་ག་ས། བྱེད་མཚན་དུ་གསུངས་པ། ག་ས་མི་འཐད་པར་ཐལ། ཨ་ནི་སྦྱོར་བའི་རང་བཞིན་མཚུངས་པ་ནི། ཡ་ཐ་མ་ལའང་ཡོད་པའི་ཕྱིར། ཡ་ཞེས་གསུངས་པའི་ཕྱིར། དེ་ལྟར་ན་མཚན་ཉིད་སྔ་མ་གསུམ་ལ་བྱེད་མཚན་དང་རེད་བ། ཐ་མ་ལ་ནི་ལས་གྲུབ་ཏུ་གསུངས་པ་མི་འཐད་པར་ཐལ། སྦྱོར་བའི་རང་བཞིན་མཚུངས་པ་ནི་ཐ་མ་ལའང་ཡོད་པའི་ཕྱིར། ཐ་མ་ལའང་ཡོད་པའི་ཕྱིར་ཟེར། བྱས་ཙང་ཐ་མ། ད་མཚན་ཉིད་དང་པོ་གསུམ་པོ་དེ་ལ་རེད་བ། མཚན་ཉིད་དང་པོ་གསུམ་པོ་དེ་སྦྱོར་བ་མཚུངས་པ་དེ། ཁ་ཅིག་གི་འདོད་པ་བཀག་ཡོང་གི་རེད། རེད་བ། དེ་ལྟར་ན་ཟེར་དེ། ཨ་ནི་ཁ་ཅིག་ཁྱེད་རང་གི་འདོད་པ་ལྟར་ན་ཟེར་དུ་སོང་བ་ཡིན་པའི་ཕྱིར། བྱས་ཙང་ད་ཁོ་དེ་ལ། ཁོ་རང་ཕར་རང་ཐོག་ནས་ཕར་ཡིན་ཟེར་ན་སོགས་ཁོ་རང་ད་ལྟ་ག་རེ་གཙོ་ཆེ་གི་འདུག་ཟེར་ན། ཤེས་མཚན་དང་བྱེད་མཚན་དང་དེ་ཚོ་གི་མཚོན་ཡ་དེ། འབྲས་བུའི་རྒྱུ་མཚོན་ཚུལ་དེ་གཙོ་ཆེ་གི་འདུག་ཟེར་ན། དེ་ལྟར་ན་མཚན་ཉིད་སྔ་མ་གསུམ་ལ་རེད་བ། དེ་ལྟར་ན་མཚན་ཉིད་སྔ་མ་གསུམ་ལ་བྱེད་མཚན་དང་ཨ་ནི་ཐ་མ་ལ་ཨ་ནི་འོ་ལགས་སོ། ཡ་ལས་གྲུབ་ཏུ་གསུངས་པ་མི་འཐད་པར་ཐལ། རེད་བ། ཨ་ནི་སྦྱོར་བའི་རང་བཞིན་མཚུངས་པ་ནི། ཡ་ཐ་མ་ལའང་ཡོད་པའི་ཕྱིར། ག་འདྲ་སུ། ད་བྱས་ཙང་། ཁོ་རང་གིས་དེ་ལ་ཡོད་པ་ཙམ་གྱིས་ར་ཨ་ནི་ངོ་བོ་གཅིག་གི་མཚོན་ཚུལ་ཡོད་པ་ཙམ་གྱིས་ཨ་ནི་རྗེས་གྲུབ་དེ་རྗེས་གྲུབ་དེ་བྱས་པ་ཡིན་ན་འགྲིག་གི་མི་འདུག་ཟེར། ད་ཡིན་ན། ཡ་འོ་ལགས་སོ། ཁྱད་མཚན་གྱི་ཟེར་བ། ཁྱད་མཚན་གྱི་ངོ་བོ་ཉིད་མཚན་མཚུངས་ག་ས། ཁྱད་མཚན་གྱི་སྦྱོར་བ་མཚུངས་པ་འདི། ཡ་འོ་ལགས་སོ། ཡ་ངོ་བོ་ཐ་དད་པའི་ཡ་སྒོ་ནས་མཚུངས་པ་ཡིན་པར་ཐལ། ད་ཡིན་ན། ཡ་མཚན་ཉིད་སྔ་མ་གསུམ་པོ་དེ་གི་སྦྱོར་བ་མཚུངས་པ་དེ་རེད་བ། མཚན་ཉིད་སྔ་མ་གསུམ་པོ་དེ་གི་སྦྱོར་བ་མཚུངས་པ་དེ། ཡ་ངོ་བོ་ཐ་དད་པའི་སྒོ་ནས་མཚུངས་པ་ཡིན་པར་ཐལ། ཡིན་ན། ཡ་ཤེས་མཚན་གྱི། འོ་ལགས་སོ། སྦྱོར་བ་མཚུངས་པ་དེ་ཡང་། ཡ་འོ་ལགས་སོ། ངོ་བོ་ཐ་དད་པའི་སྒོ་ནས་མཚུངས་པ་ཡིན་པར་ཐལ། ཤེས་མཚན་གྱི་ག་ས། འོ་ཤེས་མཚན་གྱི་སྦྱོར་བ་མཚུངས་པ་དེ་ཟེར་བ། ཤེས་མཚན་གྱི་སྦྱོར་བ་མཚུངས་པ་དེ། ཡ་ངོ་བོ་ཐ་དད་པའི་སྒོ་ནས་མཚུངས་པ་ཡིན་པར་ཐལ། ཡིན་ན། ཡ་ཤེས་མཚན་གྱི་ཟེར་བ། ཡ་སྦྱོར་བ་མཚུངས་པ་དེ་ལ། ཡ་རང་བཞིན་གཅིག་པའི་སྒོ་ནས་མཚུངས་པ་ཅིག་མེད་པར་ཐལ། རང་རང་ལ་ལྟོས་ན་རང་བཞིན་མ་མ་མ། ག་ས་ཤེས་མཚན་གྱི་ཟེར་བ། ཤེས་མཚན་གྱི་ཡ་སྦྱོར་བ་མཚུངས་པ་དེ་ལ། ཡ་རང་བཞིན་གཅིག་པའི་སྒོ་ནས་ཡ་མཚུངས་པ་ཅིག་ཡོད་ཐལ། ཡོད་ན། མེད་པར་ཐལ། ཁྱད་མཚན་དེ་ལ་རེད་བ། ཁྱད་མཚན་དེ་ལ་ཕལ་ཆེར་ཨ་ནི་ཡ་རང་བཞིན་གཅིག་པའི་སྒོ་ནས་མཚུངས་པ་དང་ཟེར་བ། ཕལ་ཆེར་རང་བཞིན་ག་ས། འོ་རང་བཞིན་ཐ་དད་པའི་སྒོ་ནས་མཚུངས་པ་དང་། ཡ་འོ་ལགས་སོ། ཤེས་མཚན་དང་ཨ་ནི་ཡ་འོ་ལགས་སོ། འདི་གཉིས་པོ་དེ་ལ། འོ་ལགས་སོ། ཡ་འོ་ལགས་སོ། ཡ་འབྲས་བུའི་རྒྱུ་མཚུངས་པ། ཡ་ཟེར་བ་མ་ཡིན་པར་ཐལ། ཁྱད་མཚན་ལ་ཕལ་ཆེར་གསུངས་འདུག་བསྟན་འཛིན་བློ་བཟང་། སྤྱོད་འཇུག་ཡིན་ཟེར་ན། ད་སྤྱོད་འཇུག་ནི་སྤྱོད་འཇུག་མ་ཡིན་པར་ཐལ། དེ་ལེགས་བཤད་གསེར་ཕྲེང་ནང་དྲངས་ཡོད་རེད་བ། སེམས་བསྐྱེད་ཀྱི་ཕན་ཡོན་བསྟན་པ་ཟེར་ན། ད་ལེགས་བཤད་གསེར་ཕྲེང་ནང་དྲངས་པ་མ་ཡིན་པར་ཐལ། དེ་ཁ་ས་བཅད་དྲངས་ས་རེད་བ། སེམས་བསྐྱེད་ཀྱི་ཕན་ཡོན་ག་ཚོད་ན། རང་བཞིན་ལྡན་སྐྱེས་པའི་ཕན་ཡོན་ནོ། རང་བཞིན་ལྡན་སྐྱེས་པའི་ཕན་ཡོན། ད་རང་བཞིན་ལྡན་སྐྱེས་པའི་ཕན་ཡོན་ནོ་གསུངས་པ་མ་ཡིན་པར་ཐལ། རང་བཞིན་ལྡན་སྐྱེས་པའི་ཕན་ཡོན་དེ་ནི་མི་ཆོག་ས་བཅད་ག་ཚོད། སེམས་བསྐྱེད་སྐྱེ་བའི་རྟེན། སེམས་བསྐྱེད་སྐྱེ་བའི་རྟེན། བརྟན་པ་སེམས་བསྐྱེད་ཀྱི་རང་བཞིན། བརྟན་པ་སེམས་བསྐྱེད་ཀྱི་རང་བཞིན། རང་བཞིན་ལྡན་སྐྱེས་པའི་ཕན་ཡོན་ནོ། ད་སེམས་བསྐྱེད་སྐྱེ་བའི་རྟེན། བརྟན་པ་སེམས་བསྐྱེད་ཀྱི་རང་བཞིན། རང་བཞིན་ལྡན་སྐྱེས་པའི་ཕན་ཡོན་དེ་གསུམ་པོ་དེ། ཨ་ནི་སྤྱི་ནས་འཕྲོས་པ་རེད་བ། སྤྱིའི་དོན། ད་སྤྱིའི་དོན་འཕྲོས་པ་མ་ཡིན་པར་ཐལ། རྣམ་གཉིས་ཀྱི་དོན་འཕྲོས་པའི་ས་བཅད་དེ། ཡན་ལག་གི་དོན། ཡན་ལག་གི་དོན། ད་དེ་གཉིས་པོ་དེ། ལམ་གྱི་རང་བཞིན་སེམས་བསྐྱེད་པ་ཡིན་ན། ལམ་གྱི་རང་བཞིན་སེམས་བསྐྱེད་པ། ད་ད་ལྟ་ད་འགྲིག་གི་འདུག་རེད་བ། ད་ད་ལྟ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ནང་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་དཔའི་བྱ་བ་རབ་ཏུ་བཟུང་ཞེས་པའི་སེམས་བསྐྱེད་ཕན་ཡོན་བཤད་པ་རེད་བ། ད་དེ་ད་ལྟ་ཨ་ནི། སྤྱོད་འཇུག་གི་སྐབས་སུ་ཕན་ཡོན་དྲུག་ལྡན་བཤད་པ་རེད་བ། ད་ཕན་ཡོན་དྲུག་ལྡན་བཤད་པ་མ་ཡིན་པ་ད་ཕན་ཡོན་དྲུག་པོ་དེ་ག་རེ་བཤད། ད་དེ་ད་ལྟ་དེ་དེ་ལ་དམན་པ་མཆོག་ཏུ་གྱུར་པའི་དཔལ་ཟེར་ར། ཨ་ནི་སྡིག་པ་མི་བཟད་པ་འཇོམས་པའི་དཔལ་ཟེར་ར། ཨ་ནི། ཕན་ཡོན་ཚད་མེད་པ་འཇོམས་པའི་དཔལ། ད་འདི་རུ་དང་པོ་དམན་པ་མཆོག་ཏུ་གྱུར་པའི་དཔལ་ཞེས། རྙེད་དཀའ་ཞིང་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔལ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔལ། འབྲས་བུ་མི་འབྲས་བུ་མི་ཟད་པ་འཇོམས་པའི་འབྲས་བུ་མི་ཟད་པ་འཇོམས་པའི་དཔལ། གོང་ནས་གོང་དུ་འཕེལ་བར་གྱུར་པའི་དཔལ། ཨ་ནི་སྡིག་པ་ཆེན་པོ་འཇོམས་པའི་དཔལ། སྡིག་པ་ཆེན་པོ་འཇོམས་པའི་དཔལ། ཨ་ནི་སྡིག་པ་ཚད་མེད་པ་འཇོམས་པའི་དཔལ། ཕན་ཡོན་མདོ་ལས་བཤད་དུ་གྲུབ། ཕན་ཡོན་མདོ་ལས་བཤད་དུ་གྲུབ། ད་ད་ལྟ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་ཞེས་པའི་སྐབས་སུ་དམན་པ་མཆོག་ཏུ་གྱུར་པའི་དཔལ་གསུངས་པ་ཡིན་མིན། འདོད་སོ། ད་འདིའི་སྐབས་སུ་དམན་པ་མཆོག་ཏུ་གྱུར་པའི་དཔལ་སྒྲུབ་ཚུལ་ག་འདྲ་རེད། ད་དང་པོ་དེ་ཟེར་བ། གསེར་འགྱུར་གྱི་རྩི་ཡི་ལྕགས། གསེར་འགྱུར་གྱི་རྩི་དེ་གི་གསེར་འགྱུར་གྱི་རྩི་དེ་ལ་བརྟེན་ནས་ར་ནི། ལྕགས་སྲང་སྟོང་གསེར་ལྕགས་སྲང་སྟོང་དེ་གསེར་དུ་འགྱུར་ནུས་པ་ཞེས་གསུངས་ཏེ་ར། དེ་ནང་བཞིན་ང་རང་ཚོ་མི་གཙང་བའི་རིགས་མི་གཙང་བའི་ལུས་བྱང་ཆུབ་ཀྱི་སེམས་ཉིད་ཀྱི་ར་དེ་ཉིད་ཀྱི་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་སུ་བླངས་པ་ལ་བརྟེན་ནས་ལོངས་སྤྱོད་རྫོགས་པའི་སྐུ་ཨ་ནི་དེ་འདྲ་ཞིག་རྙེད་ཐུབ་ཡོད་ངོ་བོར་གྱུར་ཐུབ་པ་རེད། ད་འདི་ལ་རེད་བ། ད་གསེར་རྩི་གི་ཨ་ནི་ད་གསེར་འགྱུར་གྱི་རྩི་གིས་ཨ་ནི་ལྕགས་སྲང་སྟོང་གསེར་དུ་འགྱུར་ནུས་པ་བཞིན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་ཀྱིས་མི་གཙང་བའི་ལུས་དེ་ཉིད་རྒྱལ་བའི་སྐུ་ངོ་བོར་འགྱུར་རོ་ཟེར་བ་ཡིན་པར་ཐལ། ད་མི་གཙང་བའི་ལུས་ཀྱི་རྟེན་ཅན་གྱི་སོ་སོའི་སྐྱེ་བོ་ཐ་མལ་པ་དེ་ཉིད་ཨ་ནི་ལོངས་སྤྱོད་རྫོགས་པའི་སྐུའི་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་རྒྱུད་ལ་ལྡན་མཁན་གྱི་ཨ་ནི་ག་ས་ངོ་བོར་འགྱུར་ཐུབ་ཀྱི་རེད། འགྱུར་ཐུབ་ཀྱི་རེད། ཡིན་ན་རེད་བ། དེ་འདྲ་ཡིན་སོང་ན། འོ་ལགས་སོ། ག་རེ་ཟ་ཡིན་ཞེས་ལབ་ད། བྱས་ཙང་། སོ་སོའི་སྐྱེ་བོ་ཐ་མལ་པ་དེ་ཉིད་ར་བྱང་ཆུབ་ཀྱི་སེམས་ཉམས་སུ་བླངས་པ་ལ་བརྟེན་ནས་མཐར་ལོངས་སྤྱོད་རྫོགས་པའི་སྐུ་མངའ་བརྙེས་ཀྱི་ཨ་ནི་གང་ཟག་ཁྱད་པར་ཅན་ལ་འགྱུར་ཐུབ་ཀྱི་རེད། ཡིན་ན་རེད་བ། ན་བདག་ཅག་སྟོན་པ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་ཅིག་ཡོད་རེད་བ། རྒྱུད་སྔ་མར་གྱུར་པའི་བྱང་སེམས་དེ་བྱང་སེམས་དེ་ཡི་ལུས་དེ། ཡ། རྒྱལ་བའི་སྐུ་ངོ་བོར་འགྱུར་ཟེར་བ་མ་ཡིན་པར་ཐལ། དེ་འདྲ་བའི་ལུས་དེ་རྒྱལ་ངོ་བོར་འགྱུར་ཟེར་བ་རེད། མ་ཡིན་ན། དེ་འདྲ་བའི་ལུས་དེ་ཆོས་ཅན། འོ་ལགས་སོ། རྒྱལ་བའི་སྐུ་ངོ་བོར་འགྱུར་རུང་མ་ཡིན་སོང་ན་དེ་འདྲ་བའི་ལུས་དེ། དམན་པ་མཆོག་ཏུ་གྱུར་པའི་དཔེ་དང་སྒྲུབ་ཚུལ་ཅིག་མེད་པར་ཐལ། ཡིན་པར་དེ་ལྟར་ཡིན་པ་དེ་ནི་ཟེར་བ། འོ་ལགས་སོ། སྤྱོད་འཇུག་རང་ཉིད་ཀྱི་ཁ་ས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་དགོངས་པ་ཡིན་པས། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་ཞེས་གསུངས་པ་བཞིན། མི་གཙང་ལུས་བླངས་པ་ཡིན་ན་ཡང་། ག་ཟེར་རེད། ལོངས་སྤྱོད་རྫོགས་པའི་སྐུའི་ངོ་བོར་གང་ཟག་ཁོ་རང་དེ་འདྲའི་ག་ཟེར་ལོངས་སྤྱོད་རྫོགས་པའི་སྐུ་རྒྱུད་ལ་ ད་འགྲིག་གི་འདུག་ན་འགྲིག་གི་འདུག་ད་དེ་འདྲ་བའི་བྱང་སེམས་དེ་ཆོས་ཅན། ཡ། རྒྱལ་བའི་སྐུ་ངོ་བོར་དེ་འདྲ་བའི་རྒྱུད་སྔ་མར་གྱུར་པའི་བྱང་སེམས་ཀྱི་ལུས་དེ། ཡ། རྒྱལ་བའི་སྐུ་ངོ་བོར་འགྱུར་བ་ལ། རྒྱལ་བའི་སྐུ་ངོ་བོར་ག་ཟེར་འགྱུར་རུང་མ་ཡིན་ཟེར་བ་ཡིན་པར་ཐལ། དེ་ན་དེ་འདྲ་བའི་ལུས་དེ་ཟེར་བ། ཡ། བདུད་བཞི་བཅོམ་པ་ལ། ངེས་པར་དུ་སྤང་དགོས་པ་ཡིན་པར་ཐལ། འདོད་འདོད་འདོད། ན་དེ་འདྲ་བའི་ལུས་དེ། ཡ། ངེས་པར་དུ་འདོར་དགོས་པ་ཡིན་པར་ཐལ། འདོད། ན་དེ་འདྲ་བའི་ལུས་དེ་ཟེར་བ་རྒྱུད་སྔ་མར་གྱུར་པའི་བྱང་སེམས་ཀྱི་ལུས་དེ། འོ་ལགས་སོ། ལོངས་སྤྱོད་རྫོགས་སྐུ་དང་ངོ་བོ་ཐ་དད་དུ་གནས་པ་ཡིན་པར་ཐལ། འདོད་འདོད་འདོད་འདོད། ཁོ་གསུངས། མ་ཡིན་པར་ཐལ། མ་ཡིན་པར། བློ་བཟང་བསྟན་འཛིན། བློ་བཟང་བསྟན་འཛིན་ཕྱག་འཚལ། ངེས་པ་དང་ནི་ལྡོག་པ་ཡི། གནོད་བྱ་གནོད་བྱེད་གང་ཟག་གི། རྟེན་ཅིང་འབྲེལ་པར་ཡང་དག་པར། གཅིག་ཏུ་གསལ་བར་ཤེས་པ་ཡིན། ཞེས་པའི་ནང་ལ་ཡོད་ས། ད་མ་ཡིན་པ་དེ་གཞུང་བྱས་ན་རྩ་བ་རེད། ད་རྩ་བ་མ་ཡིན་པར་ཐལ། ད་འདི་ད་ལམ་ཟེར་ཅན་ཐད་ཀར་ས་བཅད་ག་ཡོད། ཐད་ཀར་ས་བཅད། བསལ་བྱ་རེ་དོགས་མངོན་གྱུར་མེད་ན། སེལ་བྱའི་ཡུལ་ཆོས་ཅན། རེད་བ། ད་མ་ཡིན་པར་ཐལ་ཡ། དེ་དང་མཉམ་དུ་འགྲོ་བའི་ས་བཅད་ག་རེ། གཅིག་ཡོད་རེད་བ། གཅིག་ཡོད་རེད་བ། དགྲ་མཐའ་སེལ་བའི་ཡེ་ཤེས་དང་གནོད་པ་སྤོང་བ། དགྲ་མཐའ་སེལ་བའི་ཡེ་ཤེས་དང་འབད་པ་མེད་པར། ཨ་རེད་མ། དགྲ་མཐའ་སེལ་བའི་ཡེ་ཤེས་ཡིན་པ་ལ་གནོད་པ་དང་མ་འདི་རེད་བ། ད་མ་ཡིན་པར་ཐལ། ད་དེ་ན་ཡ་སེ་རུ་མོ་ག་བྱེད། ད་འདི་ཨ་ནི་ག་ས་བསལ་བྱ་རེ་དོགས་མངོན་གྱུར་མེད་ན་སེལ་བའི་ཡུལ་ཅན་དང་འགལ་བ་སྤངས་པ་རེད། ཐད་ཀར་ས་བཅད། ད་མ་ཡིན་པ་ནི་ས་བཅད་འདིས་བསྡུས་པའི་ཨ་ནི་ལྟ་བ་ག་རེ་ཡོད། གཅིག་གི་རེད་བ། འདི་མ་རེད་བ། འདི་གང་ལ་ཡོད། ས་བཅད་འདི་གང་དུ་བྱས། མཐོང་བ་གང་ལ་ཤེས་པ་གང་། ཅི་ཡི་དོན་ཅན་རྣམ་རྟོག་པ། གཞན་གྱི་ཆ་འཕྲོ་མ་དག་པ། འདི་ཙམ་སྲིད་ཚུལ་ཡིན་ཟེར་བ། འདི་རེད་བ། ད་རྩ་བ་གང་དེ་ཤོ་ལོ་ཀ་གཉིས་ཡོད་རེད་བ། ད་མ་ཡིན་པར་ཐལ། ཨ་ནི་ད་དང་པོ་གང་ནས་མ་ནི་རྩོད་པ་རྩོད་ལན་ཅིག་ཡོང་ཡོད་རེད་བ། ཨ་རེད། གཙོ་བོ་ཤོ་ལོ་ཀ་དང་པོའི་སྐབས་སུ་ཨ་ནི་རྩོད་པ་ཅིག་དང་ལན་ཅིག་བྱས། ལན་དེ་གི་ཨ་ནི་རྟགས་གྲུབ་དེ་འོག་ལ་ད་ནི་གནོད་བྱ་གནོད་བྱེད་ངོ་བོ་ཕྱིར་ཟེར་དེ་རྟགས་གྲུབ་དགོས་རེད་བ། འདི་ལ་ཡང་ཨ་ནི་གི་ཅིག་གི་ཡང་བསྐྱར་རྩོད་པ་ཅིག་བཀོད་བཞག་རེད་བ། ད་མ་ཡིན་པར་ཐལ། ཡ་དང་པོ་གང་གི་ཨ་ནི་ཡ་རྩོད་པ་དེ་ག་རེད། ཁ་ཅིག་གི་རྩོད་པ་དེ། མཐོང་བ་གང་ལ་ཤེས་པ་གང་། ཅི་ཡི་དོན་ཅན་རྣམ་རྟོག་པ། གཞན་གྱི་ཆ་འཕྲོ་མ་དག་པ། འདི་ཙམ་སྲིད་ཚུལ་ཅན། ད་ཨ་ནི་ཚིག་རྐང་དང་པོ་གཉིས་ཀྱི་རྩོད་པ་བསྟན་དགོས་རེད་བ། ཚིག་རྐང་ཨ་ནི་ཕྱི་མ་གཉིས་དེ་གི་ཨ་ནི་ལན་དེ་རྒྱག་དགོས་རེད་བ། ལན་གསུང་དགོས་རེད་བ། ད་ག་རེ་ཡ་རྩོད་པ་དེ། ད་དེ་མ་ཨ་ནི་འདི་ཚང་མ་ཚིག་མ་འགྱོ་ད། མངོན་སུམ་གྱིས་མཐོང་བའི་དོན་གང་ལའང་། ཨ་ནི་འདི་ནི་སྔོན་པོའོ་སྙམ་དུ་ངེས་པའི་ངེས་ཤེས་དེ་ནི་སྲིད་རྒྱུ་མ་ཡིན་པར་ཐལ། བསལ་བྱ་སྒྲོ་འདོགས་དངོས་རྒྱུ་མེད་པའི་ཕྱིར། འདོད་མི་རིགས་ཏེ། ཨ་ནི་སྤྱིའི་དོན་ཅན་ཡིན་པས། རྣམ་པར་རྟོག་པ་ཡིན་ལ་རྟོག་པ་ཐམས་ཅད་སྲིད་རྒྱུ་དུ་ཁས་བླངས་པས་སོ་ཞེ་ན། རྩོད་པ་གཅིག་བསྐྱོན། ད་འདི་ལན་འདི་ལ་བ་དེ་ནི་ཨ་ནི་ག་རེ། འདི་ཙམ་སྲིད་རྒྱུ་ཡིན་པ་ས། འོ་འདི་ག་འདི་ནས་ཤེས་དགོས་རེད་བ། ཆ་འཕྲོ་མ་དག་པ་ནི་ཟེར་བ། བསལ་བྱ་སྒྲོ་འདོགས་དངོས་རྒྱུ་དུ་ཡོད་ན་མེད་ན་འདྲ། དེ་མ་ཡིན་པ། བསལ་བྱ་སྒྲོ་འདོགས་དངོས་རྒྱུ་དུ་མེད་ན་སྐྱོན་ཡོད་མ་རེད་ས་རེད། བསལ་བྱ་སྒྲོ་འདོགས་དངོས་རྒྱུ་དུ་མེད་ན་སྐྱོན་ཡོད་མ་རེད། ཁོ་སྲིད་རྒྱུ་སྒྲུབ་ཐུབ་ཀྱི་རེད། ག་འདྲ་སྒྲུབ་ཐུབ་ཀྱི་རེད་ཟེར་ན། དེ་མ་ཡིན་པ། གཞན་གྱི་ཆ་འཕྲོ་མ་དག་པ་འདི་ཙམ་སྲིད་རྒྱུ་ཡིན་རེད་བ། ད་དེ་འདྲ་ངེས་ཤེས་དེ་ནི་ཆོས་ཅན། ཨ་ནི་ག་རེ་ཟེར། རང་གི་བྱེད་པ་མ་ཉམས་པའི་བག་ལ། གཞན་གྱི་ཆ་འཕྲོ་མ་དག་ཅིང་། རང་གི་ལོག་ཕྱོགས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ངེས་པའི་ཕྱིར། ཁྱབ་སྟེ་དེ་ཙམ་གྱིས་སྲིད་རྒྱུ་དུ་གྲུབ་པའི་ཕྱིར། རང་གི་ལོག་ཕྱོགས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ངེས་པའི་ཕྱིར་ཟེར་ཏེ། དེ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་ཞེན་ཡུལ། འོ་ད་རང་གི་ལོག་ཕྱོགས་ཀྱི་དེ་མ་ཡིན་པ་རྣམ་པར་བསལ་བ་ནི་ངེས་པའི་ཕྱིར། དེ་ཙམ་གྱིས་སྲིད་རྒྱུ་དུ་གྲུབ་ཀྱི་རེད་མ་གཏོགས་བསལ་བྱ་སྒྲོ་འདོགས་དངོས་རྒྱུ་རུ་དགོས་མ་རེད་ཟེར། ཨ་རེད། འདི་རེད་བ། འདི་རེད་བ། ད་འདི་ནི་ད་འདི་ལན་འདི་དགོས་ས་ནི་རྟགས་དགོས་ས། འདིའི་རྟགས་གྲུབ་འདི་འོར་སོང་བ་རེད་བ། རྟགས་གྲུབ་པ་ནི། ཨ་ནི། ངེས་པ་དང་ནི་སྒྲོ་འདོགས་པ་ནི་ངོ་བོ་ཉིད་འདི་ནི་སྒྲོ་འདོགས་ཉིད་ཀྱི་འཇུག་ཅེས་བྱ་བ་ཡིན་ཟེར་བ། ད་འདི་ག་ནི་ཟེར། ད་བྱས་ཙང་ངེས་པ་དང་ནི་སྒྲོ་འདོགས་ཡིན་ཟེར་ཏེ། དཔེར་ན་སྔོན་པོ་ངེས་པའི་ངེས་ཤེས་དེ་ནི་ཟེར་བ། དེ་གི་རེད་བ། དེའི་ཞེན་ཡུལ་དབེན་པ་ལ་འཇུག་ཅེས་བྱ་བ་ཤེས་པ་ཡིན་ཏེ། ངེས་པ་ཁྱོད་དང་ནི་གནོད་བྱེད་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར། ངོ་བོ་ཡིན་པའི་ཕྱིར་ཟེར་བ། ད་གནོད་བྱ་གནོད་བྱེད་དུ་འགྱུར་བའི་ཚུལ་ནི། ཚད་མ་དེས་བྱེད་པ་མ་ཉམས་པའི་བར་ལ། དངོས་ཀྱི་སྒྲོ་འདོགས་ནི་མངོན་གྱུར་གྱི་སྐབས་སུ་གོ་སྐབས་བཅོམ་པ་ཡིན་ཏེ། ངེས་ཤེས་ཡུལ་དུ་སྒྲོ་འདོགས་དངོས་སུ་མེད་པ་ཙམ་ལས་སྟོང་ཉིད་གཅིག་ཙམ་གྱི་ཡུལ་དུ་ཡིན་ཏེ། ངོ་ཚ་རེད། རེད་བ། ད་ནི་དངོས་གནོད་བྱ་གནོད་བྱེད་ཟེར་དེ་ག་འདྲ་རེད་ཟེར་ན་ནི། དེ། ཚད་མ་དེས་བྱེད་པ་མ་ཉམས་པའི་བར་ལ་དངོས་ཀྱི་སྒྲོ་འདོགས་ནི་མངོན་གྱུར་གྱི་གོ་སྐབས་བྱུང་གི་རེད་མ་གཏོགས་ནི། ངེས་ཤེས་ཡུལ་དུ་སྒྲོ་འདོགས་མེད་པ་ཙམ་དེ་ནི་གནོད་བྱ་གནོད་བྱེད་ཀྱི་དོན་མ་རེད་ཨ་རེད། དེ་སྟོང་ཉིད་གཅིག་ཙམ་མི་སྐྱེ་དོན་དེ་རེད་ཟེར་བ། ངེས་ཤེས་དེ་ཡུལ་དུ་སྒྲོ་འདོགས་དེ་མེད་པ་ཙམ་གྱིས་ནི་ངེས་ཤེས་དེ་གི། ད་མ་ཡིན་པར་ཐལ། གནོད་བྱེད་གནོད་བྱེད་དངོས་སུ་གནོད་བྱེད་གནོད་བྱེད་ཟེར་གི་མ་རེད་ཟེར་བ། དངོས་སུ་གནོད་བྱ་གནོད་བྱེད་ཟེར་གི་མ་རེད་ཟེར་བ། ད་མ་ཡིན་པར་ཐལ། གནོད་བྱ་གནོད་བྱེད་ཀྱི་དོན་དེ་ནི། ག་ས། ཚད་མ་དེས་བྱེད་པ་མ་ཉམས་པའི་བར་ལ་རེད་བ། ག་སོགས་རེད། དངོས་ཀྱི་གནོད་བྱ་སྒྲོ་འདོགས་མངོན་གྱུར་གྱི་ཨ་ནི་གོ་སྐབས་བཅོམ་པ་དེ་རེད་བ། རེད་མ་གཏོགས་ཨ་ནི། གནོད་བྱེད་གནོད་བྱེད་ཟེར་ད་ལྟ་དེ་ཚད་མའི་གི་གནོད་བྱེད་གནོད་བྱེད་ཞེ་ན་དེ་འདྲ་ཞིག་རེད་ད། འོ་ད་ཨ་ནི་དངོས་སུ་གནོད་བྱེད་གནོད་བྱེད་ཟེར་དུས་སུ་རེད་མ་གཏོགས་ཨ་ནི་ད་ཤེས་པར་འགྱུར་ཟེར་བ་རེད། ཚད་མ་གི་གནོད་བྱེད་གནོད་བྱེད་དེ་ལ་དེ་རེད་ད། ཡིན་ན་ཚད་མ་མ་ཡིན་པ་ཡང་བཅད་ཤེས་ཀྱི་གནོད་བྱེད་གནོད་བྱེད་ཟེར་ཡ་རེད། བེམ་པོའི་གི་གནོད་བྱེད་གནོད་བྱེད་ཟེར་ཡ་རེད། ད་མི་གནོད་བྱེད་གནོད་བྱེད་ཟེར་ན། དངོས་སུ་གནོད་བྱེད་ཨ་ནི་ག་རེ་ཟེར། ཚད་མ་དེས་བྱེད་པ་མ་ཉམས་པའི་བར་ལ། ད་བཅད་ཤེས་ཀྱི་ག་རེ་ཟེར། སྤྱིར་བཏང་ཨ་ནི་གནོད་བྱ་གནོད་བྱེད་དོན་བྱ་ཡིན་ན་བློ་དེ་དང་དེས་བྱེད་པ་མ་ཉམས་པའི་བར་ལ་ཨ་རེད། དེ་དང་དེས་བྱེད་པ་མ་ཉམས་པའི་བར་ལ། ཨ་ནི་དངོས་ཀྱི་གནོད་བྱ་སྒྲོ་འདོགས་མངོན་གྱུར་གྱི་གོ་སྐབས་བཅོམ་པ་དེ་ཨ་རེད། དེ་ཡིན་དེ་ཡིན་ཟེར་བ། དེ་རེད་བཞག་རེད། ད་གཉེན་པོ་དེ་གི་ར། གཉེན་པོ་དེ། གཉེན་པོ་དེ་གི་གནོད་བྱེད་དེ་ཨ་ནི་མངོན་གྱུར་དུ་བྱེད་ གོ་སྐབས་བཅོམ་པ་དེ། ད་ཨ་ནི་གཉེན་པོ་དེ་གི་གནོད་བྱ་གནོད་བྱེད་དེ་ཨ་རེད། དེ་ཡིན་ན། ཡ་འོ་ལགས་སོ། ཡ་གཉེན་པོ་དེ་དང་དེ་གཉེན་པོ་ཟེར་བ་ར་ད། བློ་དེ་དང་དེ་ཡ་ཁོ་མངོན་གྱུར་དུ་ག་རེ་ཟེར། ཁོའི་བྱེད་པ་མ་ཉམས་པའི་བར་ལ། ཡ་རང་གི་ཨ་ནི་ལྡོག་ཕྱོགས་ཀྱི་སྒྲོ་འདོགས་ཨ་ནི་ག་རེ་ཟེར། མངོན་གྱུར་གྱི་གོ་སྐབས་བཅོམ་པ་དེ། ཡ་ཨ་ནི་གོ་སྐབས་བཅོམ་པ་དེ། ཡ་འོ་ལགས་སོ། གཉེན་པོ་དེ་དང་དེ། ཡ་འོ་དེ་དང་ག་རེ་ཟེར། གཉེན་པོ་དེ་དང་། ཡ་དེ་སྒྲོ་འདོགས་གཉིས་པོ་དེ་ཡ་གནོད་བྱ་གནོད་བྱེད་ཀྱི་དོན་ཡིན་པར་ཐལ། གནོད་བྱ་གནོད་བྱེད་དུ་འགྱུར་ཚུལ་ནི་ཟེར་བ་ར། ཨ་རེད། ཚད་མ་འདི་གིས་ར། ད་འགྲིག་འདུག་ཡ། གནོད་བྱེད་དེ་མངོན་གྱུར་གྱི་གོ་སྐབས་བཅོམ་སོང་ན་ཚད་མ་འདི་གིས་དེ་ལ་གནོད་སྲིད་ཀྱི་ད། གནོད་སྲིད་རེད་བ། གནོད་སྲིད་སོང་ན་ད་ཡ། དཔེར་ན་སྒྲ་མི་རྟག་པ་རྟོགས་པའི། ཡ་ངེས་ཤེས་དེ་ཆོས་ཅན། ཡ་ཁྱོད་ཀྱི་བྱེད་པ་མ་ཉམས་པའི་བར་ལ། ཡ་འོ་ལགས་སོ། སྒྲ་རྟག་འཛིན། ཡ་སྒྲ་རྟག་འཛིན་མངོན་དུ་ག་རེ་ཟེར། སྒྲ་རྟག་འཛིན་ནི་ཁྱོད་ཀྱི་བྱེད་པ་མ་ཉམས་པའི་བར་ལ་སྒྲ་རྟག་འཛིན་མངོན་གྱུར་གྱི་གོ་སྐབས་བཅོམ་པ་དེ། ཁྱོད་དང་སྒྲ་རྟག་པར་འཛིན་པའི་རྟག་འཛིན་གཉིས་པོ་དེ། ཡ་གནོད་བྱ་གནོད་བྱེད་ཀྱི་དོན་ཡིན་པའི་ཕྱིར། ཨ་རེད། རེད་བ། དེས་ན་ཟེར་ཡ་སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་ཀྱི་རྗེས་དཔག་མ་རྙེད་པའི་བར་ལ་ཟེར། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ནི་རྟག་འཛིན་གྱིས། རྟག་འཛིན་དེས་ཟེར་ཡ་འོ་ལགས་སོ། དངོས་རྒྱུ་ལ་ཀོ་ཀོ་བཅོམ་པ་དེ། སྒྲ་རྟག་པར་འཛིན་པའི་རྟག་འཛིན་དང་སྒྲ་མི་རྟག་པར་རྟོགས་པའི་ཟེར་ཡ་ངེས་ཤེས་གཉིས་པོ་དེ། ཡ་གནོད་བྱ་གནོད་བྱེད་ཀྱི་དོན་ཡིན་པར་ཐལ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་དྲངས་པའི་ངེས་ཤེས་དེ་ཆོས་ཅན། ཡ་འོ་ལགས་སོ། ཁྱོད་ཀྱི་རྗེས་དཔག་མ་ཉམས་པའི་བར་ལ་སྒྲ་རྟག་པར་འཛིན་པའི་རྟག་འཛིན་ཡིན། ཡ་དངོས་རྒྱུ་རུ་སྐྱེ་བའི་སྐབས་སུ་དེ་ཁྱོད་ཀྱི་དངོས་ཀྱི་ལོག་ཕྱོགས་རེད་བ། ཁྱོད་ཀྱི་ལོག་ཕྱོགས། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ཡིན། ཡ་འོ་ལགས་སོ། དངོས་རྒྱུ་སྐྱེ་བའི་ཀོ་ཀོ་བཅོམ་པ་ཡིན་པར་ཐལ། ཡིན་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་དྲངས་པའི་ངེས་ཤེས་དེ་ཆོས་ཅན། ཡ་འོ་ལགས་སོ། ཁྱོད་ཀྱིས་ཡ་དངོས་ཀྱི་གནོད་བྱེད། ཡ་འོ་ལགས་སོ། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ཅིག་ཡོད་ཐལ། ཁྱོད་ཀྱི་དངོས་ཀྱི་ཡ་གནོད་བྱར་གྱུར་པའི། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ཅིག་ཡོད་ཐལ། དེ་ཡོད་སོང་ན། ཡ་འོ་ལགས་སོ། དེ་ཡོད་རེད་བ། དེ་ཡོད་སོང་ན། མེད་པར་ཐལ་ཟེར་བ། འོ་ལགས་སོ། ཁྱོད་ཀྱིས་ཡ་དངོས་ཀྱི་གནོད་ག་རེ་ཟེར་བ་རེད་ཟེར་ན། ཡ་གསལ་བྱེད་ཡ་སྒྲོ་བཏགས་དངོས་རྒྱུར་མེད་ཀྱང་། འོ་ལགས་སོ་ཁྱོད། ག་རེ་ཟ། གསལ་བྱེད་དུ་སྒྲུབ་ཐུབ་པ་ཡིན་པའི་ཕྱིར། ཁྱོད་ཀྱིས་བྱས་ཙང་། ག་རེ་མེད་ཀྱང་། ཁྱོད་ཀྱི་དངོས་ཀྱི་ཨ་ནི་སྒྲོ་བཏགས་དངོས་རྒྱུ་རུ་ཅིག་མེད་ཀྱང་ཟེར་བ། ཁྱོད་ཀྱི་ཨ་ནི་དངོས་ཀྱི་གནོད་བྱར་གྱུར་པའི་སྒྲོ་བཏགས་དངོས་རྒྱུ་རུ་ཅིག་མེད་ཀྱང་། ཡ་འོ་ལགས་སོ། ཡ་ཁྱོད་རང་གི་འཛིན་སྟངས་ཡུལ་དེ་དེ་མ་ཡིན་པར་རྣམ་པར་བཅད་པའི་ངེས་པ་དག་རང་གི། ཡ་གསལ་བྱེད་དུ་སྒྲུབ་ཐུབ་པ་ཡིན་པའི་ཕྱིར། དངོས་རྒྱུ་དེ་མེད་ཀྱང་ཟེར་རང་གི་ལ་ལྟོས་པའི་གང་ཟག་དེ་ཡིན། དངོས་རྒྱུ་དེ་མེད་ཀྱང་ཟེར་བ། དངོས་རྒྱུ་དེ་ཡོད་རང་གི་ལ་ལྟོས་པའི་གང་ཟག་ས་ཅིག་ཡོད་སོང་ན། ཡ་སྒྲ་མི་རྟག་པར་རྟོགས་པའི་ས་ཅིག་ཡོད་ན་རང་གི་ལ་ལྟོས་པའི་གང་ཟག་དེ་ཡིན་ཀྱང་དངོས་རྒྱུ་དེ་མེད་པ་ཡིན་ན་ཡང་གསལ་བྱེད་དུ་སྒྲུབ་ཐུབ་ཀྱི་རེད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་དེ་ན་གང་ག་ཡོད་མ་རེད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཟེར། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་དྲངས་པའི་ངེས་ཤེས་དེ་ཆོས་ཅན། ཡ་ཁྱོད་ཀྱི་དངོས་ཀྱི་གནོད་བྱར་གྱུར་པའི་ཡ་སྒྲོ་བཏགས་དངོས་རྒྱུ་རུ་ཡོད་ཐལ། ཡོད་དེ་ཡོད་དེ། ཡོད་སོང་ན། ཡ་འདི་ནི་སྔོན་པོའོ་སྙམ་པའི་ག་རེ་ཟེར་བ་རེད་ཟེར་ན། ད་སྔོ་འཛིན་མིག་ཤེས་ཀྱིས་དྲངས་པའི་འདི་ནི་སྔོན་པོའོ་སྙམ་པའི་སྙམ་དུ་ངེས་པའི་ངེས་ཤེས་དེ་ཆོས་ཅན། ཡ་ཁྱོད་ཀྱི་དངོས་ཀྱི་གནོད་བྱར་གྱུར་པའི་ཡ་སྒྲོ་བཏགས་དངོས་རྒྱུ་རུ་ཡོད་ཐལ། ས་ཅིག་དེ་ཡོད་སོང་ན། འདི་ནི་སྔོན་པོའོ་སྙམ་པའི་ངེས་ཤེས་ཆོས་ཅན། སེལ་བའི་ཡུལ་ཅན་མ་ཡིན་པར་ཐལ། སེལ་བའི་སྤྱོད་ཡུལ་ཅན་མ་ཡིན་པར་ཐལ། བསལ་བྱ་སྒྲོ་བཏགས་དངོས་རྒྱུ་རུ་མེད་ཅེས་ཟེར། ཡ་ཁ་ཅིག་གིས་རྩོད་པ་དེ་ལ་རང་ལུགས་ཀྱི་ལན་རྒྱག་ཡིན་དུས་སྐྱོན་ཡོད་མ་རེད། བསལ་བྱ་སྒྲོ་བཏགས་དངོས་རྒྱུ་མེད་ན་སྐྱོན་ཡོད་མ་རེད། རང་གི་ཞེན་ཡུལ་དེ་དེ་མ་ཡིན་པར་རྣམ་པར་བཅད་པའི་སྒོ་ནས་ཡ་ངེས་པ་དག་རང་གི། ཡ་གསལ་བྱེད་དུ་སྒྲུབ་ཀྱི་རེད་ཟེར་ཡ་ལན་རྒྱག་པ་མ་ཡིན་པར་ཐལ། ལན་རྒྱག་སྟངས་དེ་ར། མ་ཡིན་པར་ཐལ། རྒྱུད་ལ་བརྟེན་པའི་གང་ཟག་དེའི་རྒྱུད་ལ་ཡོད་མེད་བར་དུ་དེ་ལན་རྒྱག་པ་མ་ཡིན་པར་ཐལ། ཐམས་ཅད་ད་ག་རང་ད་ག་རང་ཡོད་ད། དེ་ལན་རྒྱག་རེད་མ་རེད། ད་ཐམས་ཅད་ད་ག་རང་ཡོད་དེ། ད་ཐམས་ཅད་ད་ག་རང་ཡོད། ད་ཐམས་ཅད་ད་ག་རང་ཡོད་ད་ག་རང་ཡོད་རེད། ཡིན་ན་ཡང་དེ་ཚིག་ཟིན་གོ་བ་ལེན་ད་དེ་ཙམ་མ་རེད་ཟེར། ཚིག་ཟིན་གྱི་གོ་བ་ལེན་ད་དེ་ཙམ་མ་རེད་ཟེར། རེད། ས་བཅད་གོ་བ་ལེན་ད་དེ་ཙམ་མ་རེད་ཟེར། ཉོ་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 ཉོ། དེ་ཙམ་ཡིན་ན་མིན་ན་ཉོ། འོ་འདི་ལ་འདི་གསུངས་རོ། ཁ་ཅིག་གིས་རྩོད་པ་བཀོད་ཡོང་དུས། ཨ་ནི་དངོས་ཀྱི་ག་རེ་ཟེར་རེད། འདི་སྔོན་པོའོ་སྙམ་པའི་ངེས་པའི་ངེས་ཤེས་དེ་ཆོས་ཅན། ཨ་ནི་སེལ་བྱེད་མ་ཡིན་པར་ཐལ། བསལ་བྱ་སྒྲོ་བཏགས་དངོས་རྒྱུ་རུ་མེད་ཟེར་ལབ་རོ། ཉོ་ཉོ་ཉོ། བསལ་བྱ་སྒྲོ་བཏགས་དངོས་རྒྱུ་དེ་མེད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། རང་འདི་ལ་བརྟེན་པའི་གང་ཟག་དེའི་རྒྱུད་ལ་བསལ་བྱ་སྒྲོ་བཏགས་དངོས་རྒྱུ་མེད་པ་ཡིན་ན་ཡང་དེ་འདྲའི་ངེས་པ་དེ་གི་ཞེན་ཡུལ་རྣམ་པར་བཅད་པའི་སྒོ་ནས་ངེས་ཀྱི་རྟོགས་པ་བྱས་ཙང་དེ་ཙམ་ཡིན་ན་ཅིག་དེ་དག་དེ་རེད་ཟེར་རོ། ད་རང་རྒྱུད་ལ་བརྟེན་པའི་གང་ཟག་རྒྱུད་ལ་ཟེར་བ་རེད། ཡིན་ན་ཡང་སྒྲ་མི་རྟག་པར་རྟོགས་པས་ན་སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་དེ་ཆོས་ཅན། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ན། ཡ་གནོད་བྱ་གནོད་བྱེད་ཡིན་པར་ཐལ། དེ་སོང་ན་ཡ་སྒྲ་མི་རྟག་པར་རྟོགས་པའི་རྣམ་མཁྱེན་དེ་ཆོས་ཅན། ཡ་སྒྲ་རྟག་པར་འཛིན་པའི་རྟག་འཛིན་ན་གནོད་བྱ་གནོད་བྱེད་ཡིན་པར་ཐལ། དེ་སོང་ན། ཡ་སྒྲ་མི་རྟག་པར་རྟོགས་པའི་རྣམ་མཁྱེན་དེ་ཆོས་ཅན། བསྟན་འཛིན་རིན་ཆེན། བསྟན་འཛིན། ཁྱེད་གཉིས་དཔེ་ཆ་དེ་ལྟ་བུ་རེད། འབྲས་སྤུངས་ལྟ་བུ་རེད། ད་ག་ལྟ་བུ་རེད། འབྲས་སྤུངས་ཅི་ཡོང་མ་རེད། སེམས་བསྐྱེད་ཚུལ་ཡོད་སོ། སེམས་བསྐྱེད་ཚུལ་གསུམ་ཡོད་ར། གསུམ་ཡོད་ར། གསུམ་པོ་དེ་ག་རེ་ཞིག་འཇིག་ལྟ་ལྟ་བུའི་སེམས་བསྐྱེད་ཚུལ་དང་། ཅོག་ཙེ་ལྟ་བུའི་སེམས་བསྐྱེད་ཚུལ། སྙིང་པོ་ལྟ་བུའི་སེམས་བསྐྱེད་ཚུལ། ད་མ་ཡིན་པ། སེམས་བསྐྱེད་ཁྲིད་དེ་ཟེར་བ། སེམས་བསྐྱེད་ཁྲིད་དེ་འདུ་བྱེད་ངོས་ཟིན་ཡོད་ཆེ། སེམས་བསྐྱེད་ཁྲིད་དེ། མ་ཡིན་པར་ཐལ། སེམས་བསྐྱེད་ངོ་བོའི་སྒོ་ནས་སྨོན་སེམས་དང་སྦྱོར་སེམས་གཉིས་ཡོད་ཟེར་ན། སྨོན་སེམས་དང་སྦྱོར་སེམས་ཁྱད་པར་ཅི་ཡོད་ཆེ། སྨོན་སེམས་ཀྱི་སྐབས་ལ་བཤད། ལ་སྨོན་སེམས་ཀྱི་ཚིག་དོན། སྨོན་སེམས་ཀྱི་ར། ཇི་ལྟར་སྨོན་པའི་བྱ་བ་སྟོན་པའི་སེམས་ཀྱི་སྦྱོར་སེམས་དེ། ཕྱིན་དྲུག་གི་བྱ་བ་དངོས་སུ་ཟིན་པའི་སེམས་བསྐྱེད་སྦྱོར་སེམས། ཕྱིན་དྲུག་གི་བྱ་བ་དངོས་སུ་ཟིན་པའི་སེམས་བསྐྱེད། ད་ཡི་ས་མཚམས་ལས་ནི་ཡོད་ཆེ། སྨོན་སེམས་ཀྱི་ས་མཚམས་དེ་ཚོགས་ལམ་ཆུང་ངུ་ནས་ས་བདུན་པའི་བར་དུ། ས་བདུན་པའི་བར་དུ། སྦྱོར་སེམས་ས་མཚམས་དེ། སྦྱོར་སེམས་ས་མཚམས་དེ་ཚོགས་ལམ་ཆུང་ངུ་ནས་སངས་རྒྱས་སའི་བར་དུ། ཡིན་སོང་ན་ཟེར་ར། སྨོན་སེམས་ཀྱི་ས་མཚམས་དེ། ཚོགས་ལམ་ཆུང་ངུ་ནས་ས་བདུན་པའི་བར་དུ་འཇོག་པ་ཡིན་པའི་ཕྱིར། འདོད་ལ། ཡིན་སོང་ན། འཁོར་གསུམ། བྱང་སེམས་ས་བདུན་པའི་རྒྱུད་ལ། སྨོན་སེམས་ཡོད་པར་ཐལ། འདོད་ལ། ཡོད་སོང་ན། བྱང་སེམས་འཕགས་པའི་རྒྱུད་ལ། སྨོན་སེམས་ཡོད་པར་ཐལ། ཡོད་པར་ཐལ། དེའི་རྒྱུད་ཀྱི་སེམས་བསྐྱེད་ན། སྦྱོར་སེམས་པས་ཁྱབ་པའི་ཕྱིར། དེའི་རྒྱུད་ཀྱི་སེམས་བསྐྱེད་ན། སྦྱོར་སེམས་པས་མ་ཁྱབ་པར་ཐལ། དེའི་རྒྱུད་ཀྱི་སེམས་བསྐྱེད་ན། འཇུག་ལྡོག་ཐུབ་པའི་གང་ཟག་རྒྱུད་ཀྱི་སེམས་བསྐྱེད་པས་ཁྱབ་པའི་ཕྱིར། འཇུག་ལྡོག་ཐུབ་པའི་གང་ཟག་རྒྱུད་ཀྱི་སེམས་བསྐྱེད་ཟེར་ན། སྦྱོར་སེམས་པས་མ་ཁྱབ་པར་ཐལ། འཇུག་ལྡོག་ཐུབ་པའི་གང་ཟག་གི་སེམས་བསྐྱེད་དེ་སྦྱོར་སེམས་དང་ཟེར་ར། འཇུག་ལྡོག་མ་ཐུབ་པའི་གང་ཟག་གི་སེམས་བསྐྱེད་དེ་སྨོན་སེམས་སུ་བཞག་དགོས་མེད་པར་ཐལ། འཁོར་གསུམ། ཡིན་པ་དེ་ལྟར་ཡིན་པ་དེ་ཡང་། བཞག་དགོས་པ་དེ་དེ་ལྟར་དགོས་པ་དེ་ཡང་། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ལམ་རིམ་ཆེན་མོ་ལས། དེ་ལ་མི་མཐུན་པ་དུ་མ་ན་ཡང་། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གྱུར་ཅིག་སྙམ་པ་དང་། སངས་རྒྱས་སུ་བྱའོ་སྙམ་པའི། སྙམ་དུ་སྨོན་པའི། སྦྱིན་པ་ལ་སོགས་པའི་སྤྱོད་པ་སློབ་ཀྱང་རུང་མི་སློབ་ཀྱང་རུང་། ཇི་སྲིད་སྡོམ་པ་མ་བཟུང་བ་དེ་སྲིད་དུ་སྨོན་པའི་སེམས་ཡིན་ལ། སྡོམ་པ་བཟུང་བ་ནི་འཇུག་པའི་སེམས་སུ་ཤེས་པར་བྱའོ་ཞེས་གསུངས་པའི་ཕྱིར། དེ་ལ་མི་མཐུན་པ་དུ་མ་ན་ཡང་། སེམས་ཅན་གྱི་དོན་དུ། སངས་རྒྱས་སུ་གྱུར་ཅིག་སྙམ་པའམ། སངས་རྒྱས་སུ་བྱའོ་སྙམ་དུ་སྨོན་པའི། སྦྱིན་པ་ལ་སོགས་སྤྱོད་པ་སློབ་ཀྱང་རུང་མི་སློབ་ཀྱང་རུང་། ཇི་སྲིད་སྡོམ་པ་མ་བཟུང་བ་དེ་སྲིད་དུ། སྨོན་པའི་སེམས་ཡིན་ལ། སྡོམ་པ་བཟུང་བ་ནི་འཇུག་པའི་སེམས་སུ་ཤེས་པར་བྱའོ་ཞེས་གསུངས་པའི་ཕྱིར། ག་རེ། ལུང་འདྲེན་ཡོད་ཕྱིར། ཟག་མེད་ནི་སྲིད་པ་ཆོས་ཀྱི་སོ་ཞེས་དང་། ཨ་མ་ཡིན་པ་གཞུང་། ཟག་མེད་ནི་སྲིད་པ་ཆོས་ཀྱི་སོ། འདི་སྲིད་པའི་ངོ་བོ་ལ། གཞུང་ཆེན་འདི་སྲིད་པའི་མ་ཡིན་པ་དང་། གོང་གི་སྲིད་པའི་ངོ་བོ་གཞུང་ཆེན་འདི་སྲིད་པའི་ངོ་བོ་ཞིག་མེད་ཕྱིར། ཡ་ལ་ཕྱིར། དེ་རེད་བ་ད། དེ་ལ་གནས་གཙང་དུ་སྐྱེ་བའི་རྒྱུ་ནི་ཟག་བཅས་ཡིན་ཏེ། ཟག་མེད་ནི་སྲིད་པ་ཆོས་ཀྱི་སོ་ལ། ད་མ་ཡིན་པར་ཐལ། དེ་ལ་ཡང་གནས་གཙང་དུ་སྐྱེ་བའི་རྒྱུ་ཟག་བཅས་རེད། ཡང་སྤྱིར་ཟག་བཅས་ལ་འཇོག་པ་མ་ཡིན། ཡང་ད། གསོལ་འདེབས་པའི་ནང་ཚན་ནས་ཡོད་པའི་དངོས་གཞི་ཟག་བཅས་ལ་འཇོག་པ་མ་ཡིན་པས། གསོལ་འདེབས་པའི་ནང་ཚན་ནས་ཡོད་པའི་དངོས་གཞི་ཟག་བཅས་ལ་འཇོག་ཟེར་བ་མ་ཡིན་པར་ཐལ། གསོལ་འདེབས་པའི་ནང་ཚན་ནས་ཡོད་པའི་དངོས་གཞི་ཟག་བཅས་དེ་ཡང་གསོལ་འདེབས་པའི་རྗེས་སུ་ཞིག་ཡོད་ཅིང་། གསོལ་འདེབས་པའི་རྗེས་དང་པོ་ཟག་བཅས་ར། ཟག་བཅས་ཨ་ནི་ཟག་མེད་ཨ་ནི་ཟག་བཅས་ཀྱི་གོང་ར། ཨ་ནི་ཡང་གསོལ་འདེབས་པའི་ནང་ཚན་ནས་ཡོད་པའི་དངོས་གཞི་ཟག་བཅས་དེ་ཆོས་ཅན། ཡང་གནས་གཙང་སྐྱེ་བ་འཕེན་བྱེད་ཀྱི་ལས་ཡིན་པར་ཐལ། ཨ་ནི་གསོལ་འདེབས་པའི་ནང་ཚན་ནས་ཡོད་པའི་དངོས་གཞི་ཟག་བཅས་དེ་ཆོས་ཅན། ཡང་གནས་གཙང་སྐྱེ་བ་འཕེན་བྱེད་ཀྱི་ལས་རེད་ལ། ཁོ། མ་ཡིན་པ་དེ་དེ་ལྟར་མ་ཡིན་པ་དེ་ཡང་། གསང་བ་ཞིག་གོམས་པ་ཡིན་པས་ཤིག་ཡིན་པ་དེ་སེལ་གྱི་དེ་ཉིད་ཞིག་ལས། ཟག་བཅས་ནི། ཟག་བཅས་ནི་འཇིག་རྟེན་པའི་དགེ་བ་དག་པ་ཡང་གསོལ་འདེབས་ཉིད་དངོས་གཞི་ཡིན་གྱི། གནས་གཙང་སྐྱེ་བ་འཕེན་བྱེད་ཀྱི་ལས་ནི་མ་ཡིན་ནོ་ཞེས་གསུངས་ཤིང་། དེ་བ་ག་རེ་ལ་ནི་གོམས་པ་པོ་ནི། ཕྱིར་མི་འོང་དང་དགྲ་བཅོམ་པ་གཉིས། དགྲ་བཅོམ་གཉིས་ཡོད་ན། གོམས་པ་པོ་ནི། འདི་ལ། ཟག་བཅས་ནི། འཇིག་རྟེན་པའི་དགེ་བ་དག་པ་ཡང་གསོལ་འདེབས་ཉིད་དངོས་གཞི་ཡིན་གྱི། གནས་གཙང་སྐྱེ་བ་འཕེན་བྱེད་ཀྱི་ལས་མ་ཡིན་ནོ། བུམ་པ་པོ་ནི་ཕྱིར་མི་འོང་དང་དགྲ་བཅོམ་པ་གཉིས་ལ་ཡོད་ཞེས་གསུངས་ཤིང་། དེ་ལ་ཟག་བཅས་དང་ཟག་མེད་གཉིས་སྒོམ་ཚུལ། བསམ་གཏན་སྒོམ་ཚུལ་ཞིག་ལ། བསམ་གཏན་སྒོམ་ཚུལ་དེ། ཡང་ཕྱིར། ད་ནི་ཕྱི་ནང་ཟག་བཅས་དེ་ནི་ཡོད། ཕྱི་ནང་ཟག་བཅས་དེ་ཕྱིར་མི་འོང་དང་དེ་མ་ཡིན་པའི་གཞན་ལ་སྒོམ་པ་ཡིན། ཡང་ཕྱིར། བདག་ལ་སྔོན་སྣང་དབང་ཤེས་ཤིག་མྱོང་བ་ཡོད་དེ་བདེན་པ་ཡོད་པ་ཞིག་དང་། ཤེས་དགོས་པ་ཞིག་ནི་མྱོང་བ་དེ་སྔོན་སྣང་དབང་ཤེས་དང་ནི། འདི་ལ་འཇོག་དེ་ཡང་ནི་ནང་དུ་ཡོད་ཀྱི་སྟངས་དེ་ཡིན་པ། འདི་ལ་འཇོག་པ་དེ་ཟེར་ཡང་རྟགས་དེ་ཡིན་པ། འདི་ཡང་ཚུལ་གསུམ་ཡིན་པ། སྔོན་སྣང་དབང་ཤེས་མྱོང་བ་ཡོད་དེ་བདེན་པ་ཡོད་པ་ཞིག་ཡོད་དགོས་པ་ཞིག་ན་འདི་ལ་འཇོག་ཞིག་ཡོད་དེ་ཡང་ཚུལ་གསུམ་ཡིན་པ་དང་། འདི་ནི་ཡང་བཞི་ཀ་ཡིན་པ་དང་། བཞི་ཀ་ཡིན་ན་ཟེར་བ་ནི། ཡང་མྱོང་བ་ག་ས་སྔོན་སྣང་དབང་ཤེས་མྱོང་བ་ཡོད་དེ་དང་བདེན་པ་ཡོད། བདེན་པ་ཡིན་ན་ཟེར་བ་ནི་ཡང་མྱོང་བ་ཡོད་ཁྱབ་དང་། བདེན་པ་ཡིན་ན་ར་མྱོང་བ་ཡོད་ཁྱབ། ཅི་སྟེ་བདེན་པ་ཡིན་ན་ཅི་སྟེ་མྱོང་བ་ཡོད་ཁྱབ། ཁྱབ་ན། ཅི་སྟེ་བདེན་ན་ར་ཅི་སྟེ་ཡང་མྱོང་བ་ཁྱབ། ཁྱབ་དང་། དམྱལ་བའི་སྡུག་བསྔལ་བདེན་པ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་བ་ཡོད་ཁྱབ་དང་། དམྱལ་བའི་སྡུག་བསྔལ་བདེན་ན་དམྱལ་བའི་སྡུག་བསྔལ་མྱོང་བ་ཁྱབ་དང་། སངས་རྒྱས་འཕགས་པ་ཆོས་ཅན་ཡང་དམྱལ་བའི་སྡུག་བསྔལ་མྱོང་བ། དམྱལ་བའི་སྡུག་བསྔལ་མྱོང་བ་དང་དམྱལ་བའི་སྡུག་བསྔལ་བདེན་པའི་ཕྱིར། སངས་རྒྱས་འཕགས་པ་ཆོས་ཅན་དམྱལ་བའི་སྡུག་བསྔལ་མྱོང་བ་དང་དམྱལ་བའི་སྡུག་བསྔལ་བདེན་པའི་ཕྱིར། ཡ་ཆད་དེ། ཁྱབ་པ་ཡོད་རེད། དམྱལ་བའི་སྡུག་བསྔལ་མྱོང་བ་དམྱལ་བའི་སྡུག་བསྔལ་ཡ་བདེན་པ་མ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་བ་མ་ཁྱབ་དེ། ཨོ་དམྱལ་བའི་སྡུག་བསྔལ་བདེན་ན་དམྱལ་བའི་སྡུག་བསྔལ་མྱོང་བ་ཁྱབ་དང་། ད་སངས་རྒྱས་འཕགས་པ་ཆོས་ཅན་དམྱལ་བའི་སྡུག་བསྔལ་མྱོང་བ་ཐལ། མི་ཡོད་རེད།